སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་རྒྱལ་སར་གྲོས་ཚོགས་འཐུས་མི་32་ཙམ་དང་ཕྱི་སྲིད་ལས་ཁུངས་ཀྱི་མི་སྣར་མཇལ་འཕྲད་གནང་སྟེ། ཨ་རིའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ལྟར་ཁེ་ན་ཌའི་ངོས་ནས་རྒྱབ་སྐྱོར་གཅིག་མཚུངས་གནང་དགོས་པའི་གྲོས་བསྡུར་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་པོ་བཀའ་ཟུར་ཕུན་རབ་བློ་བཟང་དར་རྒྱས་ལགས་དགུང་ལོ་86་ཐོག་དགོངས་པ་རྫོགས་འདུག། རྒྱ་ནག་གཞུང་གི་དྲ་རྒྱའི་སྒྲིག་ཁྲིམས་དེ་དག་གིས་བོད་ནང་གི་དྲ་རྒྱའི་རང་དབང་དང་། གཞི་རིམ་གྱི་ཐོབ་ཐང་ལ་ཕྱོགས་ཡོངས་ནས་དམ་དྲག་ཆེ་རུ་གཏོང་གི་ཡོད་པ་གནད་དོན་དབྱེ་ཞིབ་པས་ངོས་འཛིན་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་10་པའི་ཚེས་13་དང་ཕྱི་ལོ་2023་ཕྱི་ཟླ་11་གི་ཚེས་25་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་བསྩལ་ཏེ། སློབ་གཉེར་ཡག་པོ་སྐྱོན་དགོས་པའི་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ཟླ་བ་11་པའི་ཚེས་22་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་དང་མཚན་ལ་བསྟན་འཛིན་འཕྲིན་ལས་རིན་པོ་ཆེ་ཞེས་གསོལ་སྩལ་མཛད་འདུག་ཅིང་། མཇལ་ཁ་གྲུབ་མཚམས་སུ་རིན་པོ་ཆེ་མཆོག་ལ་གསར་འགོད་པས་བཀའ་འདྲི་ཞུས་པར། Өнөөдөр миний хамгийн དེ་རིང་༸གོང་ས་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བསོད་ནམས་ཆེན་པོར་ངོས་འཛིན་ཞུ་གི་ཡོད་ལ། ༸གོང་ས་མཆོག་ལ་མཇལ་ཁ་ཞུས་པ་དེས་ངའི་མི་ཚེ་ནང་ཚོར་བ་གཞན་དང་མ་འདྲ་བ་ཞིག་སྦྱིན་སོང་ཞེས་འགྲེལ་བརྗོད་གནང་བྱུང་། བོད་སོག་གཉིས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པའི་ཁར། རྒྱལ་མཆོག་སྐུ་ཕྲེང་13་པ་མཆོག་དེ་སྔ་སོག་ཡུལ་དུ་ཕེབས་སྐབས་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་དང་མཇལ་འཕྲད་ཀྱིས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཤུགས་ཆེ་བྱུང་ཡོད་ཅིང་། དེ་རིང་རིན་པོ་ཆེ་མཆོག་གི་ཡུམ་ཨེན་ཀ་ཚེ་བརྩེགས་ལགས་ཀྱིས་གསར་འགོད་པ་ཚོར་གསུངས་ན། Тэгмээр гоо их དེ་སྔོན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སོག་པོའི་དགེ་འདུན་པ་ཁག་ཅིག་སོག་ཡུལ་དུ་ཕེབས་ནས། ཕྱི་ལོ་2022་ཕྱི་ཟླ་9་པའི་ཚེས་9་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་ཡིག་བསྣམས་ཕེབས་ཏེ། ངའི་ཕྲུ་གུ་དེ་ཉིད་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་འདུག་པ་དེས་ང་ལ་དགའ་ཚོར་དཔག་མེད་བྱུང་སོང་ལ། སྐབས་དེ་དུས་ངའི་ཕྲུ་གུ་དེ་ནི་རིན་པོ་ཆེ་ཞིག་ཡིན་མིན་ཐེ་ཚོམ་བྱུང་ནའང་། དེ་རིང་༸གོང་ས་མཆོག་ལ་མཇལ་ཁ་ཞུས་པ་བརྒྱུད་ང་ལ་ཡིད་ཆེས་ཆེན་པོ་ཞིག་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་ནི་སོག་ཡུལ་དགའ་ལྡན་དགོན་པ་ནས་སློབ་གཉེར་མཛད་དེ། ཁུལ་དེར་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་ཡོད་འདུག་ལ། རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་ན། Далай гэж намайг Эрдэнэ ном сайн དེ་རིང་༸གོང་ས་མཆོག་གིས་ང་ལ་སློབ་གཉེར་ཡག་པོ་བྱེད་དགོས་པའི་ལམ་སྟོན་བསྩལ་སོང་བས། ངས་༸གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་རྣམས་སེམས་ལ་བཅངས་ནས། མ་འོངས་པར་སློབ་གཉེར་ཡག་པོ་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སོག་པོ་དང་བོད་གཉིས་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ལོ་རྒྱུས་ཡུན་རིང་ལྡན་ཞིང་། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དགུང་གྲངས་34་ལ་ཕེབས་སྐབས། སོག་པོའི་ཇིང་གིར་གྱི་གདུང་རབས་17་པ་ཨལ་ཏན་ཁཱན་གྱིས་སོག་ཡུལ་དུ་གདན་འདྲེན་ཞུས་ཏེ། ཐམས་ཅད་མཁྱེན་པ་བཛྲ་དྷ་ར་ཏཱ་ལའི་བླ་མ་ཞེས་མཚན་གསོལ་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཁུལ་དེར་ཕེབས་བསུའི་ཆེ་བསྟོད་ཀྱི་སྣེ་ལེན་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ལེན་མཛད་སྒོ་དེར་ཕེབས་པའི་ཁེ་ན་ཌའི་གཞུང་གི་བློན་ཆེན་བཞི་ཚུད་པའི་གྲོས་ཚོགས་ཀྱི་འཐུས་མི་26་མཉམ་ཞུགས་གནང་ཡོད་པ་ཚོར་མཇལ་མོལ་དང་གསུང་བཤད་གནང་ཡོད་པ་མ་ཟད། སྲིད་སྐྱོང་མཆོག་གིས་ད་རེས་ཕྱི་ཟླ་11་གི་ཚེས་20་ནས་ཉིན་གྲངས་བཞིའི་རིང་ཁྱོན་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་32་དང་ཕྱི་སྲིད་ལས་ཁུངས་ཀྱི་ཆབ་སྲིད་སྡེ་ཚན་གྱི་མི་སྣ་དང་། ཕྱི་འབྲེལ་ལས་དོན་ཚོགས་ཆུང་གི་རྒྱལ་སྤྱིའི་ཡར་རྒྱས་ཚན་པའི་གནད་ཡོད་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ནས། རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་འོག་བོད་པའི་ཆོས་དང་རིག་གཞུང་རྩ་མེད་གཏོང་བཞིན་པའི་གནས་སྟངས་ཁག་ནན་བརྗོད་གནང་བ་མ་ཟད། ཁེ་ན་ཌའི་གཞུང་གིས་བོད་དོན་ཐོག་ལ་ཨ་རིའི་གཞུང་དང་གཅིག་གྱུར་གྱི་སྲིད་བྱུས་འཛིན་དགོས་པའི་རེ་འདུན་བཏོན་གནང་བར། བཀའ་མོལ་ལྷུག་པོ་བྱུང་བ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལན་དེ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཡ་ད་གཙོ་བོ་ཁེ་ན་ཌའི་གཞུང་རེད། གྲོས་ཚོགས་ངོས་ཕྱོགས་ནས་ཨ་རི་གི་ད་ལྟ་བར་དུ་བོད་དོན་ཐོག་ལ་ཡ་ཁྲིམས་འཆར་གྱི་ངོ་བོ་ཐོག་ནས་ན་རེད། ད་ནང་བཞིན་ཕྱི་སྲིད་ལས་ཁུངས་ཀྱི་ད་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ཐོག་ལ་ཡིན་མིན་ནས་ཨ་ནི་ཨ་རི་དང་གཅིག་མཚུངས་ཡོང་ཡ་གི་སྒང་ལ་འབད་བརྩོན་བྱེད་དགོས་ཡ་བྱས། གཙོ་བོ་དེ་ད་ལྟ་ཨ་རིའི་གཞུང་གིས་2020་གི་ད་ལྟ་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་ཡོད་པ་དེ་བྱས། དེའི་ནང་ལ་ཡ་གཙོ་བོ་༸གོང་ས་མཆོག་གི་ཡང་སྲིད་ཐད་ལ་ཡ་ཨ་རིའི་གཞུང་གི་སྲིད་བྱུས་ཀྱི་ལངས་ཕྱོགས་ཅིག་གཏན་འབེབས་བྱས་ཡོད་དེ། དེ་ཁེ་ན་ཌ་ནས་ད་རིང་མིན་གྲོས་ཆོད་ཀྱི་ལམ་ནས་ནས་རེད། དེ་ནང་བཞིན་ཡང་སྲིད་གཞུང་གི་ངོས་ཕྱོགས་ནས་དེའི་སྒང་ལ་ཡ་ལངས་ཕྱོགས་འཛིན་དགོས་ཡ་གི་སྒང་ལ་གལ་གནད་སྒང་ལ་ཕར་ཚུར་གོ་བསྡུར་བྱས་བྱས། གྲོས་ཚོགས་འཐུས་མི་ཚོ་གིས་འདི་ལ་ཡ་ཨ་ནི་ཅིག་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་རྣམ་པ་ཐོན་སོང་། དེ། ཕྱོགས་མཚུངས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ན་ཌའི་གཞུང་གིས་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཐོག་ལ་རྒྱ་བལ་འབྲུག་གསུམ་གྱི་ནང་དུ་ཡོད་པའི་བོད་པའི་བུ་ཕྲུག་ཚོར་དཔལ་འབྱོར་གྱི་རོགས་སྐྱོར་གནང་བཞིན་པ་དེ་སྔར་ལས་རྒྱུན་སྐྱོང་གནང་རྒྱུའི་ཐད་ཁ་ན་ཌའི་གཞུང་ལ་འབོད་སྐུལ་ཞུས་པར། ཁ་ན་ཌའི་གཞུང་གི་ངོས་ནས་ཞལ་བཞེས་གནང་ཡོད་འདུག། མཛད་རིམ་ལྟར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རེས་གཟའ་མཇུག་ཏུ་ཨ་མི་རི་ཀའི་མི་ནི་སོ་ཊ་ཁུལ་དུ་ཆེད་ཕེབས་གནང་སྟེ། ས་གནས་མང་ཚོགས་ལ་བཀའ་ཤག་གི་ལས་དོན་ཐད་གསུང་བཤད་གནང་རྒྱུའི་ལས་རིམ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་པོ། བཀའ་བློན་ཟུར་པ་ཕུན་རབ་བློ་བཟང་དར་རྒྱས་ལགས་ཕྱི་ཟླ་11་གི་ཚེས་23་ཉིན་དགུང་གྲངས་86་ཐོག་དགོངས་པ་རྫོགས་འདུག་པར། སྲིད་སྐྱོང་ལས་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཀྱི་དབུ་བཞུགས་ཐོག་ནས་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་དམ་པ་ཁོང་གི་ཆེད་བསྔོ་སྨོན་གསོལ་འདེབས་ཀྱི་ཆོས་ཕྱོགས་བྱེད་སྒོ་ཞིག་གནང་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བ་ཟུར་པ་ཕུན་རབ་བློ་བཟང་དར་རྒྱས་མཆོག་ནི་1937་ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། ཆུང་དུས་ནས་བོད་ཡིག་སློབ་གཉེར་དང་། རྒྱ་གར་ཀ་ལིམ་པོང་དུ་དབྱིན་ཡིག་སློབ་གཉེར་གནང་ཞིང་། 1960་ནང་རྒྱ་གར་ལྷོ་ཕྱོགས་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་སུ་དགེ་རྒན་གྱི་ཕྱག་ལས་གནང་བ་དང་། བོད་མི་མང་དབུས་གཙང་གི་སྤྱི་འཐུས་སུ་འདེམས་ཐོན་བྱུང་ནས། སྤྱི་འཐུས་ཚོགས་གཞོན་གྱི་ཐུགས་འགན་བཞེས་མྱོང་ཡོད་པ་མ་ཟད། བཀའ་བློན་གྱི་ཐུགས་འགན་ལོ་མང་རིང་བཞེས་ཤིང་། དབུས་སྤྱི་ཁྱབ་འོས་བསྡུའི་འགན་འཛིན་དང་། ཕྱི་ལོ་1992་ཕྱི་ཟླ་3་པའི་ཚེས་10་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་སྐབས། ཁྲིམས་ཞིབ་པ་ཆེ་བར་བསྐོ་གཞག་བྱུང་བ་ལྟར། ཕྱི་ལོ་2002་ལོར་བགྲེས་ཡོལ་དུ་མ་ཕེབས་ཀྱི་བར། སྐུ་ཚེ་ཧྲིལ་པོའི་རིང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ནང་དུ་འགན་འཁུར་བཞེས་མྱོང་ཡོད་མཁན་ཞིག་ཡིན་པ་རེད། སྐུ་ངོ་བློ་དར་ལགས་དམ་པ་ཁོང་སྐུ་ཚེ་ཧྲིལ་པོ་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་སྤྱི་པའི་དོན་དག་ལ་ཅིག་ཞབས་འདེགས་ཞུ་མཁན་ཅིག་གང་ཟག་ཅིག་ཆགས་བསྡད་རེད། ཐོག་མ་ཉིད་ནས་ཛ་དྲག་དུས་ཚོད་ནས་བྱས་བྱས་ཐུགས་ཕན་གསོ་མཁན་ཅིག་དང་། དེའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་དེ་དམངས་གཙོའི་སྒྲིག་འཛུགས་དེ་སྲ་བརྟན་བཟོ་ཡ་ཐད་དུ་ད་ཕྱག་ལས་རབ་དང་རིམ་པ་ལ་ཅིག་རམ་འདེགས་ཞུ་མཁན་ཞུ་མཁན་རེད། ཞབས་ཕྱི་ཞུ་མཁན་ད་གང་ལྟར་འདི་འདྲས་ཅིག་ཆགས་བསྡད་རེད། སྐུ་ངོ་གིས་ད་འདུག་ཅིག་ང་ཚོའི་མཛད་པ་འཕྲིན་ཅིག་གཟིགས་གནང་བ་ཡིན་ན། མི་མང་དམངས་ཀྱི་གནད་དོན་གྱི་ཐོག་ལ་ཅིག་ཐུགས་ཁུར་བཞེས་པ་དང་། ཡང་སྒང་ལ་ཅིག་གཞུང་གི་ཆབ་སྲིད་ཐོག་ལ་ཐུགས་ཁུར་བཞེས་གནང་མཁན་འདི་འདྲས་ཅིག་ཆགས་བསྡད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ནང་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཕལ་ཆེར་གྲུབ་ཟིན་ཡོད་པ། འབྲས་ལྗོངས་གཞུང་གི་དྲིལ་བསྒྲགས་དྲུང་ཆེ་དང་གསར་འགོད་འབྲེལ་མཐུད་པ་ཀརྨ་གཡུ་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་གསོལ་འདེབས་ཞུས་དོན་ལྟར། རིང་མིན་སྤྱི་ཟླ་12་པའི་ཚེས་11་ནས་14་བར་ཁྱོན་ཉིན་གྲངས་བཞིའི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བཞུགས་ཞག་མཛད་རྒྱུའི་ཐུགས་གཏན་འཁེལ་ཡོད་པ་དང་། ལྷག་པར་དུ་འབྲས་གཞུང་ནང་སྲིད་ལྷན་ཁང་གི་བཀོད་ཁྱབ་ལམ་སྟོན་འོག་འདི་ཚེས་21་དང་22་བཅས་ཉིན་གཉིས་རིང་འབྲས་ལྗོངས་གཞུང་གི་སྤྱི་ཁྱབ་དྲུང་ཆེ་ཝི་པི་པ་ཐག་ལགས་ཀྱི་སྣེ་ཁྲིད་འོག་འབྲེལ་ཡོད་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ལྷན་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྲས་ལྗོངས་ནང་ཆིབས་བསྒྱུར་དང་སྐུའི་སྲུང་བྱའི་གྲ་སྒྲིག་གནང་ཕྱོགས་སོགས་དང་འབྲེལ་བའི་སྔོན་འགྲོའི་ཚོགས་འདུ་ཞིག་ཚོགས་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འབྲས་གཞུང་དྲིལ་བསྒྲགས་དྲུང་ཆེ་དང་གསར་འགོད་འབྲེལ་མཐུད་པ་ཀརྨ་སྒྲོལ་མ་གཡུ་མཚོ་ལགས་སུ་ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར་ཁོང་གིས། Okay, first of all, I offer my humble prostrations to His Holiness. དང་ཐོག་ངོས་རང་༸གོང་ས་མཆོག་ལ་གུས་ཕྱག་འབུལ་བའི་ཐོག་ད་རེས་ཀྱི་ཉིན་གཉིས་ཚོགས་འདུའི་ཐོག་གྲོས་བསྡུར་གཙོ་བོ་༸གོང་ས་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་ཁོང་གི་བཞུགས་གནས་མགྲོན་ཁང་དང་། ལྷག་པར་དུ་སྐུའི་སྲུང་བྱའི་གྲ་སྒྲིག་དང་གསུང་ཆོས་གནང་ཡུལ་སོགས་ཀྱི་གྲ་སྒྲིག་ཐད་གྲོས་བསྡུར་བྱུང་ཡོད་པ་རེད་ལ། ད་རེས་ཀྱི་ཚོགས་འདུའི་ཐོག་འབྲས་ལྗོངས་གཞུང་དང་ས་གནས་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཐོག་གནང་ཡོད་པ་དང་། གང་ལྟར་ད་ལྟའི་ཆར་༸གོང་ས་མཆོག་གི་འབྲས་ལྗོངས་ནང་གི་ཆིབས་བསྒྱུར་གྱི་གྲ་སྒྲིག་ཕལ་ཆེ་བ་གྲུབ་ཟིན་ཡོད་པ་རེད་ཅེས་གསུངས་གནང་སོང་། དེ་བཞིན་ཡང་ཁོང་གིས། We know there'll be many devotees not only from Sikkim but from all over, should I say the all over the country or maybe from abroad also we can expect. ད་རེས་༸གོང་ས་མཆོག་གི་བཀའ་ཆོས་ཞུ་ཆེད་འབྲས་ལྗོངས་ཙམ་མིན་པར་འཛམ་གླིང་གི་ས་ཕྱོགས་མང་པོ་ཞིག་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་རྒྱུ་ཡིན་སྟབས། མངའ་སྡེ་གཞུང་ཕྱོགས་ནས་སྐུའི་སྲུང་བྱའི་གྲ་སྒྲིག་དང་ལྷག་པར་དུ་དཔལ་འབྱོར་རྩེད་ཐང་གསུང་ཆོས་ར་བའི་ནང་ཁྱོན་ཆོས་ཞུ་བ་35000་ལྷག་གི་ཤོང་ཚད་ཡོད་པ་དང་། ང་ཚོའི་རེ་བར་ད་རེས་༸གོང་ས་མཆོག་གི་ཆིབས་བསྒྱུར་དེ་ལམ་ལྷོང་ལྡན་པ་ཞིག་དང་མི་མང་ཚང་མ་ལོག་ལ་བདེ་སྐྱིད་འཕེལ་བའི་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་གསུང་གི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་ས་འབྲེལ་ཆགས་པའི་འབྲས་ལྗོངས་མངའ་སྡེའི་ནང་དེ་སྔ་ལན་འགའ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་ཕྱི་ལོ་2013་ལོར་བསྐྱངས་ཡོད་པ་དང་། ཡང་ཀརྨ་སྒྲོལ་མ་གཡུ་མཚོ་ལགས་ཀྱིས་མུ་མཐུད་གསུང་ཡ་ལ། ད་རེས་༸གོང་ས་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་པ་ནི་འབྲས་ལྗོངས་མི་མང་ལ་དེ་ལས་ལྷག་པ་བྱིན་རླབས་ཤིག་ཡོད་མ་རེད་ཅེས་གསུང་གི་འདུག། However times, many times he may visit the state, but for ཁོང་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་ཐེངས་མང་བསྐྱངས་ཟིན་ཡོད་ན་ཡང་། ང་ཚོ་འབྲས་ལྗོངས་མི་མང་དང་དད་ལྡན་པ་ཡོངས་ལ་ཁོང་ག་ཚོད་མཇལ་ཀྱང་ང་ཚོའི་སེམས་ནང་ཁོང་ལ་ཐེངས་མ་དང་པོ་མཇལ་བའི་ཚོར་བ་དང་དགའ་ཚོར་ཞིག་ཡོང་གི་འདུག་ཞེས་གསུང་གི་འདུག། ཡང་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱངས་གཏན་འཁེལ་བར་ས་གནས་མང་ཚོགས་ནས་དགའ་ཚོར་ཆེན་པོ་གནང་བཞིན་ཡོད་འདུག། སངས་རྒྱས་ཁོང་ཕེབས་ཀྱི་རེད་ཟེར་ན་སེམས་པ་དགའ་ཚོར་གྱི་མིག་ལ་མིག་ཆུ་གི་ཤུགས་འདུག། སྐྱབས་སོང་ཆེ་ཟེར་ང་ཚོས་སྨོན་ལམ་བརྒྱབ་ནས་ཆིབས་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཡོད་ལ། ག་དུས་ཡིན་ནའི་རེད་བ་ལ། སངས་རྒྱས་ཁོང་ཕེབས་ཀྱི་རེད་གསུངས་ན་སེམས་པ་དཔེ་དགའ་བོ་བྱུང་ལ། ཐུགས་རྗེ་ཆེ་ཟེར་ཡོད་ཨ་མི། ད་སངས་རྒྱས་ཁོང་ལ་ལྷག་ག་ང་ཚོ་བོད་མི་ལ་སུ་ཡང་ཡོད་མ་རེད་རེད་བ་ལ། འོ་དེའི་ཕྱིར་ན་ཨ་མ་སེམས་པ་དཔེ་དགའ་བོ་བྱུང་ལ། དཔེ་དགའ་སེ་ད་དེ་ལ་དགའ་བ་དང་གང་ཡོང་ཡ། བླ་མ་མཇལ་རྒྱུ་ར། ད་ང་ཚོ་ཤི་འགྲོ་ཤི་འགྲོ་ཞིག་ཏུ་ད་མཇལ་ཡོད་ཨ་ར་ཨ་ཡོད་བསམ་བསམ་དྲན་གྱི་འདུག་ལ། ད་ད་ལྟ་ཆིབས་བསྒྱུར་གནང་དགོས་ད་དཔེ་དགའ་སོ་བྱུང་ལ། ད་ཚོར་སྣང་ད་ལོས་ཡོང་ལ། ང་ཚོ་གོང་ས་མཆོག་ཁོང་ཨ་མོ་ཆེ་ལྡི་ལི་ཚོ་ཆིབས་བསྒྱུར་གནང་གི་ང་ཚོ་སི་ཀིམ་ལ། ཨ་ནི་ང་ཚོ་དགའ་ཚོར་ལོས་བྱུང་། ཚོར་སྣང་དམ་པས་བྱུང་ཟེར་ལ། ཨ་ནི་ང་ནི་གཞན་པ་ཚོ་སེམས་པ་ནང་ལ་སེམས་ཁྲལ་ཏོག་ཙམ་འདུག་ལ། ཁོང་དགུང་ལོ་90་ཕེབས་ཡོད་རེད། ཨ་ནི་ཁོང་ག་ལ་ཁོང་ལ་འོ་བརྒྱལ་བྱུང་གི་རེད་བསམ། ང་ནི་སེམས་འཚབ་ཏོག་ཙམ་འདུག་ལ། སེམས་ཁྲལ་དཔེ་འདུག་ལ། དེ་ང་སྨོན་ལམ་རྒྱབ་ཀྱི་ཡོད་ལ། ལོ། ཁོང་ང་དཔེ་དགའ་སྣང་སྐྱོ་སྣང་འདྲ་གཅིག་འདུག་སེམས་པ་ནང་ལ། ཁོང་དེ་འདྲས་ཁར་ཆིབས་བསྒྱུར་གནང་གི་ཡོད་རེད། དགའ་བའི་དགའ་གི་འདུག་ལ། སྤྱི་ཟླ་12་པའི་ཚེས་12་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་དད་ལྡན་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་7་མའི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། སྤྱི་ཟླ་12་པའི་ཚེས་14་ཉིན་རྒྱ་གར་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོགས་ཆོག་གི་ཐོག་ནས་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་དབུས་གཞུང་དྲ་རྒྱའི་ཆ་འཕྲིན་ཁང་ཟེར་བས་རྒྱ་ནག་རྒྱལ་ཡོངས་དྲ་རྒྱའི་སྤྱོད་ངན་བཅོས་སྒྲིག་གི་ལས་འགུལ་སྤེལ་རྒྱུ་ཡིན་པའི་བརྡ་ཐོ་ཞིག་ཕྱི་ཟླ་11་གི་ཚེས་10་ཉིན་སྤེལ་ཡོད་པའི་ནང་། སྤྱི་ཚོགས་དྲ་ལམ་དང་སྐད་འཕྲིན་གླེང་སྟེགས་ཐད་གཏོང་སོགས་སུ་དཀྲོག་གཏམ་བཟོ་བ་དང་། སྤྱི་ཚོགས་ཀྱི་བརྗོད་གཞི་འདྲ་མིན་གྱི་དོན་རྐྱེན་སློང་བ། བཅོས་མའི་རིག་ནུས་བེད་སྤྱོད་བྱས་ཏེ་པར་རིས་འདྲ་མིན་དང་གནས་ཚུལ་འདྲ་མིན་བཟོ་བ་སོགས་ལ་ཞིབ་བཤེར་དང་རྡུང་རྡེག་ནན་མོ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གི་བརྡ་ཐོ་དེའི་ནང་བྱ་བའི་དམིགས་འབེན་ཁ་གསལ་བཟོ་རྒྱུ་དང་གནད་དོན་འབུར་ཐོན་རིགས་བདུན་བཅོས་སྐྱོང་བྱ་རྒྱུ། སྒྲིག་འགལ་ལས་སྟེགས་སོགས་ལ་ཆད་པ་ནན་པོ་གཅོད་རྒྱུ་ཡིན་པ་བརྗོད་ཡོད་པ་རེད། བོད་དོན་ལས་འགུལ་ཁང་གི་དྲ་རྒྱའི་ཉམས་ཞིབ་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས། བརྡ་ཐོ་འདི་ནི་རྒྱ་ནག་གཞུང་གི་ཆ་འཕྲིན་གྱི་སྒྲིག་ཁྲིམས་དེ་དག་བོད་ནང་དུ་ལག་བསྟར་བྱེད་པའི་སྐབས། བོད་མིའི་སྤྱི་ཚོགས་དྲ་ལམ་ཁག་ལ་བཀོལ་སྤྱོད་བྱ་རྒྱུར་དམ་དྲག་ཆེ་རུ་གཏོང་ཐབས་ཤིག་ཆགས་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དྲ་རྒྱ་ནང་ལོགས་ག་རེ་བྱེད་ཆོག་གི་ཡོད་རེད་ཡོད་མ་རེད་ལབ་དེ་ཁག་རུ་ཁག་རུ་འགྲོ་ཡ་ཡོད་རེད། ད་ནམ་རྒྱུན་ན་སོ་སོའི་བསམ་ཚུལ་དེ་ཡང་ཆབ་སྲིད་དང་དེ་འདྲ་མེད་ན་བསམ་ཚུལ་ཤོད་ཡ་ཡོད་རེད། ཡིན་ནའི་ད་ད་ལྟའི་འདི་ནང་ཡིན་དུས་སྐབས་ལ་ཚོགས་པ་གཅིག་ལ་སྡུག་ཅག་ལབ་ཆོག་གི་མ་རེད་ལབ་དགོས་རེད་ག་རེ། ཨ་ནི་འདི་གི་ད་འགྲོ་སྟངས་ཡོད་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་ག་དུས་ནས་ད་འདི་སྐད་ཆ་ཚང་མ་སྙན་པོ་བཤད་འོས་རྣམ་པ་འགྲོ་ཆེ། ད་འདི་ཚོ་ཡིན་དུས་སྐབས་ལ་ད་བེད་སྤྱོད་བཏང་སྟངས་འདི་ལོག་པ་ཅིག་བེད་སྤྱོད་བཏང་གི་ཡོད་ཀྱི་འཆར་གཞི་ཞིག་ཡོད་ད་མཐོང་གི་འདུག་ལགས། རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་དང་རྒྱལ་ཁབ་ཀྱི་གསང་བའི་བདེ་འཇགས། མི་མང་གི་སྤྱི་ཚོགས་དྲ་ལམ་ཁེ་དབང་སྲུང་སྐྱོབ་ཞེས་འདས་པའི་ལོ་ཤས་ནས་བཟུང་དྲ་ལམ་བེད་སྤྱོད་ལ་ཁྲིམས་སྒྲིག་སྣ་ཚོགས་བཟོས་ནས། བོད་ནང་མཚོན་ན་སྤྱི་ཚོགས་དྲ་ལམ་བརྒྱུད་ཕྱི་ཕྱོགས་སུ་འབྲེལ་བ་བྱེད་པར་ཉེས་མིང་འོག་མི་སྣ་འཛིན་བཟུང་བྱས་པ་དང་། འདི་ལོའི་སྤྱི་ཟླ་3་པའི་ནང་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོར་ཕྱི་ཕྱོགས་སུ་འབྲེལ་བ་བྱེད་མི་ཆོག་པ་བརྗོད་ནས་གང་བྱུང་ཞིབ་བཤེར་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཝིཡེད་ནམ་ཁུལ་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་བཞིན་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཉེ་ལམ་སྤྱི་ཟླ་11་ཤར་མ་ཐག་ཏུ་ཝེད་ནམ་ཁུལ་དུ་ཆིབས་བསྒྱུར་མཛད་དེ། ད་བར་ཡུལ་དེའི་ས་ཁུལ་ཆེ་ཁག་གསུམ་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཅིག་བསྐྱངས་དང་སྐྱོང་མུས་ཡིན་པ་དང་། ཐོག་མར་རྒྱལ་ཁབ་དེ་ཉིད་ཀྱི་གྲོང་ཁྱེར་ཧོ་ཅི་མིན་དུ་རྟེན་གཞི་བྱས་པའི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་ཤར་ལིའུ་པ་གོ་ད་དགོན་པའི་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་ནས་དད་ལྡན་མི་མང་ཚོར་བཀའ་ཆོས་སྩལ་འདུག་པ་མ་ཟད། ཝེད་ནམ་དབུས་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་བླ་ཆེན་ཐེ་ཇི་ཐེན་ནའུན་ལགས་དང་མཇལ་མོལ་གྱིས། ནང་བསྟན་སྤྱི་དང་ལྷག་དོན་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐོར་ལ་བཀའ་བསྡུར་བྱུང་ཡོད་པ་རིན་པོ་ཆེ་མཆོག་གི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Central Buddhist Vietnam Sangha གི་ཆེར་མེན་བླ་ཆེན་དང་མཇལ་འཕྲད་བྱུང་གནང་སོང་། ཨ་ནི་དེ་བླ་ཆེན་གྱིས་རིན་པོ་ཆེ་ལ་ཡ་ཁོ་རང་དགོན་པ་ལ་གདན་ཞུ་གནང་བྱས་ཕེབས་བསུ་དང་། ཨ་ནི་ཝེད་ནམ་ལ་ཆིབས་བསྒྱུར་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ཡིན་ནའི་ད་ཡང་ནས་ཡང་དུ་བསྟན་པའི་བྱ་བ་དང་བསྟན་པ་སྤེལ་ཡག་གི་ཆེད་དུ་ཆིབས་བསྒྱུར་གནང་རོགས་གནང་སྙན་སེང་ཞུས་གནང་སོང་། ཨ་ནི་དེ་ནས་ད་ད་ལ་ཟེར་ས་ཁུལ་གཅིག་ལ་ཆིབས་བསྒྱུར་གནང་བ་རེད། དེ་ལ་བཙུན་དགོན་དང་དེ་འདྲའི་ཁག་ཁ་ཤས་ཅིག་ལ་ཆིབས་བསྒྱུར་དང་བཀའ་ཆོས་བཀའ་སློབ་ མི་མང་ལ་བཀའ་ཆོས་འདུག་སེ་བསྐྱངས་གནང་བ་རེད། ཐེངས་འདིར་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཝེ་ཏི་ནམ་དུ་ཆིབས་བསྒྱུར་གནང་བ་འདི་ནི་ཁོང་གི་སྐུ་ཚེའི་ལོ་རྒྱུས་ནང་ཐེངས་དང་པོ་ཡིན་འདུག་པ་དང་། སྤྱི་ཟླ་11ཚེས་3ནས་8བར་ཝེ་ཏི་ནམ་ནང་པའི་མཐོ་སློབ་ཏུ་ཡུལ་དེའི་བླ་ཆེན་ཁག་དང་ཕན་ཚུན་མཇལ་འཕྲད་དང་གཙུག་ལག་ཁང་དང་དཔེ་མཛོད་ཁང་། དེ་བཞིན་མཐོ་སློབ་ཀྱི་དགེ་འདུན་པ་དང་བཙུན་མ་བཅས་ལ་བཀའ་ཆོས་གནང་འདུག་པ་དང་། སྤྱི་ཟླ་11ཚེས་9ནས་11བར་ཝེ་ཏི་ནམ་གྲོང་ཁྱེར་དཱ་ལད་དུ་གདན་ཞུས་ལྟར་རིན་པོ་ཆེ་མཆོག་གིས་ས་གནས་དེའི་དགོན་པ་ཁག་དང་དད་ལྡན་སེར་སྐྱ་ཕོ་མོ་རྣམས་ལ་བཀའ་དབང་དང་བཀའ་ཆོས་སྩལ་འདུག་པ་དང་། ཡང་སྤྱི་ཟླ་11ཚེས་12ནས་ཚེས་13བར་ཝེ་ཏི་ནམ་གྲོང་ཁྱེར་ཧ་ནུ་ཡུལ་དུ་ཆིབས་བསྒྱུར་གྱིས་ཁུལ་དེར་ཆགས་པའི་ཕུག་དགོན་པར་གནས་གཟིགས་དང་སེར་སྐྱ་ཕོ་མོ་རྣམས་ལ་བཀའ་ཆོས་སྩལ་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གི་ངོ་དེབ་དྲ་ལམ་ཐོག་ཁོང་གིས་ཝེ་ཏི་ནམ་ཁུལ་གྱི་མཛད་འཕྲིན་དང་འབྲེལ་བའི་སྐོར་པར་རིས་དང་བརྙན་ཐུང་སོགས་འགྲེམས་སྤེལ་གནང་བའི་ནང་། ཝེ་ཏི་ནམ་གྱི་དད་ལྡན་སེར་སྐྱ་ཕོ་མོ་སྟོང་ཕྲག་མང་པོ་ཡིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ལྟ་རིན་པོ་ཆེ་མཆོག་ལ་དད་གུས་ཞུ་སྟངས་ད་ཧང་སང་ཡ་རེད་ཤག་ལགས་འོང་ལ། ད་ཝེ་ནམ་ཅིག་ག་རེ་ཟེར་མི་མང་ཚོ་དད་གུས་ཆེན་པོ་ཞེ་པོ་རེད་འདུག་ལགས། ཆོས་དད་ཆེན་པོ་ཞེ་པོ་ཅིག་བྱས། ཅིག་ང་རང་ཡིན་ན་ད་ཞེ་པོ་ཡག་པོ་མཐོང་སོང་། གཞན་ཡང་རིན་པོ་ཆེ་མཆོག་གིས་ཝེ་ཏི་ནམ་ཁུལ་གྱི་མཛད་འཆར་དེ་བཞིན་སྤྱི་ཟླ་11ཚེས་21ཉིན་མཇུག་སྒྲིལ་གནང་གི་ཡོད་འདུག། དེ་སྔོན་སྤྱི་ཟླ་7པ་ནས་9པའི་བར་སིང་ག་པུར་དང་ཨུ་རུ་སུ། དེ་བཞིན་སོག་པོ་བཅས་ཀྱི་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ཀྱིས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་རྒྱལ་ས་ལྡེ་ར་ལྡུན་གྱི་གྲོང་ཁྱེར་སྤྱི་ཁྱབ་པ་སུ་ནིལ་ཨུ་ནི་ཡལ་གྷ་མ་མཆོག་དང་། གྲོས་ཚོགས་འཐུས་མི་ཝི་ནོད་ཆ་མོ་ལི་དང་། སན་ཇིབ་ཀུ་མར་སུན་དྲི་ཡལ་བཅས་དང་མཇལ་འཕྲད་གནང་ཞིང་། ཨུ་ཏར་ཁཱན་མངའ་སྡེའི་དྲུང་ཆེ་སུག་བིར་སིང་སན་དུ་མཆོག་དང་། ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ནེ་ཝེ་དི་ཏ་ཀུ་མར་ལགས་བཅས་ལ་མཇལ་འཕྲད་གནང་ནས། རྒྱ་གར་དབུས་གཞུང་གིས་ཕྱི་ལོ་2014ལོར་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཁྲིམས་འཆར་ལྟར་གཏན་འབེབས་གནང་བར་དགའ་བསུ་ཞུས་པ་དང་སྦྲགས། བོད་མིར་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་པར། མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་དང་ནང་སྲིད་དྲུང་འཕར་གཉིས་ནས་ཀྱང་མངའ་སྡེ་དེའི་ནང་གནས་འཁོད་བོད་མི་ཚོར་མུ་མཐུད་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་གནང་འདུག། སུད་སི་ལན་ནང་དུ་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་མཁན་པོའི་དུས་ཡུན་རྫོགས་ལ་ཉེ་བའི་མཚམས་འདིར། ཁོང་མཁན་པོའི་གནང་ཡུན་རིང་ལས་དོན་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིན་པ་དང་། འབྱུང་འགྱུར་རང་གཞན་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ། ཉིན་རེའི་འཚོ་བའི་ཁྲོད་མཐུན་སྒྲིལ་གྱི་དཔལ་ཡོན་གོང་འཕེལ་གཏོང་དགོས་པ་འབོད་སྐུལ་ཞུས་ཡོད་པ་རེད། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་པོ་མངགས་གཏོང་གནང་ཡུལ་སུད་སིར་རྟེན་གཞི་བཟུང་བའི་རི་ཀོན་ཆོས་འཁོར་དགོན་གྱི་མཁན་པོའི་དུས་ཡུན་རྫོགས་ལ་ཉེ་བའི་མཚམས། མི་ལོ་12ཀྱི་རིང་མཁན་པོའི་ཐུགས་འགན་བཞེས་མཁན་ཐུབ་བསྟན་ལེགས་སྨོན་མཆོག་ལ་མཁན་པོ་གནང་བའི་བརྒྱུད་རིམ་གྱི་ཁྲོད་བག་ཆགས་ཟབ་ཤོས་ཅི་བྱུང་། མུ་མཐུད་ལས་དོན་གནང་ཕྱོགས་ཀྱི་ཐད་མི་མང་ཚོར་རེ་སྐུལ་ཇི་ཡོད་ཀྱི་ཐད། སྤྱི་ཟླ་11པའི་ཚེས་19ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་རི་ཀོན་ཆོས་འཁོར་དགོན་གྱི་ནང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལོ་12ནང་ལོགས་ལ་ཉམས་མྱོང་རོབ་ཅིག་བྱུང་བ་ཡིན་ན། ད་དངོས་གནས་དྲང་གནས་སོ་སོའི་འགྲོ་རྒྱུག་འཕེལ་ཡ་རོབ་ག་རེ་ཡོད་པ་ཡིན་ན། གོང་ས་མཆོག་གི་ཐུགས་རྗེ་གཟིགས་པ་དང་ལམ་སྟོན་འདི་གི་ག་རེ་ཟེར་གྲིབ་བསིལ་དེའི་འོག་ནས་ཨ་ནི་ཡག་པོ་ཅིག་ཆགས་བསྡད་པ་ཅིག་གི་ཆེན་པོ་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་དང་ཡག་པོ་རུ་ཆགས་ཡ་ཐུབ་ཡ་ཡོད་པ་ཡིན་ན། དེ་ག་དེ་ཚང་མ་གོང་ས་མཆོག་གི་རང་གི་དེ་ཡིན་པ་དེ་ད་ང་རང་ལ་ལོ་12ཀྱི་ལས་ཀ་བྱེད་པའི་ཉམས་མྱོང་ནང་ལོགས་ལ་དམིགས་བསལ་གྱི་ད་ཚོར་བ་དང་ཨ་ནི་ཡིད་ཆེས་འཕེར་བ་ཅིག་དང་འདི་འདྲ་ཅིག་ཉམས་མྱོང་ཐོག་ནས་བྱུང་སོང་ཞུ་ཡ་ཡིན། གང་ཡིན་ཟེར་ན་རི་ཀོན་ཆོས་འཁོར་དགོན་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པ་ནས་བཟུང་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་ད་ཆ་སྒྲིག་ཁོངས་སུ་གྲུབ་མཐའ་རིས་མེད་ནས་དགེ་འདུན་ཞལ་གྲངས་8ཡོད་པ་རྣམས་ཀྱིས་ནུབ་ཕྱོགས་མི་རིགས་ཚོར་ནང་ཆོས་ངོ་སྤྲོད་དང་། དེ་བཞིན་གཞིས་ཁོངས་མི་མང་ཚོའི་འདོད་བློ་ལྟར་ཚེས་བཟང་དུས་བཟང་ཁག་ལ་མཆོད་འབུལ་དང་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ། དེ་མིན་གཞིས་ཁོངས་མི་མང་ཚོའི་ཁྲོད་མི་ཤི་གོད་ཆག་ཡོང་བའི་སྐབས་སྨོན་ལམ་སེམས་གསོ་ཞུ་རྒྱུ་བཅས་ཀྱི་ཐད་འདོད་བློ་ཁེངས་པའི་ཞབས་འདེགས་ཞུ་རྒྱུ་བྱུང་། དེ་མིན་བོད་རིགས་གཞོན་སྐྱེས་ཚོར་བོད་ཀྱི་རིག་གཞུང་སློབ་ཁྲིད་ཞུ་ཕྱོགས་ཀྱི་ཐད་འདོད་བློ་ཁེངས་པ་བྱུང་མ་སོང་ཅེས། ཨ་ནི་ཏན་ཏན་གཞོན་སྐྱེས་ཚོ་ཨ་ནི་རིག་པ་ཡང་ཡག་པོ་ཡོད་རེད། བསམ་བློ་བཏང་སྟངས་ཡང་ཡག་པོ་ཡོད་རེད། ཡོད་དུས་ཙམ་པ་ནི་ཏན་ཏན་ཁོང་ཚོས་ཀྱི་གཏིང་ཟབ་པོའི་ཐོག་ནས་དོ་སྣང་བྱེད་ཐུབ་པ་ཞིག་ཡོང་གི། དེའི་ཐོག་ལ་ང་ཚོ་ད་ལྟ་འཐུས་ཤོར་ཏོག་ཙམ་འགྲོ་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག། ང་ཚོ་དགོན་པའི་ངོས་ནས་གང་ཐུབ་ཐུབ་འབད་བརྩོན་རེ་ཞུ་གི་ཡོད་རེད། དེ་ནས་དེ་དགོན་པའི་དུས་ཚོད་དེ་ཁག་པོ་ཡོད་རེད། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཐབས་ཀྱི་ཐད་རྒྱུན་དུ་ཕྲུ་གུ་མཉམ་དུ་གཤིབ་སྟེ་བཞུགས་མཁན་ཕ་མ་ཚོས་འགན་ཁག་བཞེས་པའི་རྨང་གཞིའི་འོག་དགོན་པ་དང་ཚོགས་སྡེ་ཁག་ནས་རམ་འདེགས་ཀྱི་ལམ་ནས་གོང་འཕེལ་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་འདས་པ་ལས་མ་འོངས་འདི་གལ་འགངས་ཆེ་བ་ཡིན་ཙང་འདས་པའི་ཉམས་མྱོང་ནས་བསླབ་བྱ་བླངས་ཏེ་འབྱུང་འགྱུར་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་དགོས་ཅེས། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཨ་ནི་དངོས་གནས་དྲང་གནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་ད་ང་ཚོས་ཏན་ཏན་ བཙན་བྱོལ་རེད་པའི་རིང་གི་མ་རྩ་ཆེ་ཤོས་དེ་འདི་ལ་གཏོར་སྐྱོན་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཕྱི་ལྟར་དུ་ཞེ་པོ་ཅིག་གི་འདྲ་ཆགས་པོ་ཞིག་གནང་བྱས་ཅིག་ཁྲ་ཆིལ་པ་ཅིག་ག་ཚོད་གནང་པ་ཡིན་ནའི། ཨ་ནི་དེ་ལ་བསྟུན་ཤོག་ཅིག་ཕྱིན་པ་ཡིན་ན་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ་གྱོང་གུན་ཆེན་པོ་ཞིག་དང་དངོས་གནས་དྲང་གནས་ཕམ་ཁ་ཆེན་པོ་ཅིག་རེད་བསམ་དྲན་གྱི་ཡོད། རང་གཞན་ཚང་མས་མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་ཆུང་ས་འཐེན་འཁྱེར་གྱི་རིགས་སྤངས། ཆེ་ས་གོང་བུ་གཅིག་སྒྲིལ་ལ་དགོངས་ཏེ་ཉིན་རེའི་འཚོ་བའི་ནང་མཐུན་སྒྲིལ་གྱི་དཔལ་ཡོན་གོང་འཕེལ་གཏོང་དགོས་ཞེས་དང་། རི་ཀོན་ཆོས་འཁོར་དགོན་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་གྱི་འོག་དུས་རབས་20འི་ལོ་རབས་60འི་ནང་ཁུངས་ཧ་ཡང་བཟོ་གྲྭས་སྦྱིན་བདག་ཞུས་ཏེ་གསར་བཞེངས་ཀྱི་སྐབས་ཡོངས་འཛིན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་ནས་ས་གཞིར་བྱིན་རླབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རབ་གནས་མཛད་པའི་དགོན་པ་བྱིན་ཅན་ཞིག་རེད་འདུག་དགོན་པ་དེའི་མཁན་པོ་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་དགོངས་དོན་གཞི་རྩར་བཞག་སྟེ་བསྐོ་གཞག་གནང་སྲོལ་ཡོད་པ་ལྟར། མཁན་པོ་གསར་པ་རིང་མིན་སྤྱི་ཟླ་12པའི་ནང་ཕེབས་འཆར་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་ནང་ནས་ཞུ་གི་ཡོད། ལ་དྭགས་བོད་ཕྲུག་ཁྱིམ་སྡེའི་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་ཏེ། དམིགས་བསལ་ཁྱིམ་ཚང་ཞིག་ཕྱི་ལོ་2018ལོར་གསར་འཛུགས་གནང་སྟེ། བོད་པ་དང་ལ་དྭགས་ཡུལ་མི་འདོད་བློ་ཡོད་མཁན་གྱི་ཕ་མ་ཚོའི་ཕྲུ་གུ་དགོས་མཁོ་སོགས་དང་བསྟུན་ནས་ཁྱིམ་ཚང་དེར་གཏོང་གི་ཡོད་ཅིང་། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བཙུགས་པ་ཞིག་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་བོད་ཁྱིམ་སློབ་གྲྭ་གཡུ་ལོ་བཀོད་ཁོངས་སུ་གཏོགས་པའི་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་ཏེ། དམིགས་བསལ་ཁྱིམ་ཚང་དེ་ཉིད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ཕྱི་ལོ་2018ལོར་གསར་འཛུགས་བྱུང་བ་ཞིག་རེད་འདུག་དེ་ཡང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་དང་ལ་དྭགས་ཡུལ་པ་ཁོངས་ནས་འདོད་བློ་ཡོད་མཁན་ཕ་མ་སོ་སོས་རང་གི་བུ་ཕྲུག་སུ་ཞིག་གི་འཕྲོད་བསྟེན་དང་དགོས་མཁོར་བསྟུན་ནས་བོད་ཁྱིམ་དམིགས་བསལ་ཁྱིམ་ཚང་ལ་གཏོང་གི་འདུག་དམིགས་བསལ་ཁྱིམ་ཚང་ཐོག་ཞིབ་ཕྲར་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་དོན་དུ། 2017ལོ་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙང་ནས་ཨ་ནི་དམིགས་བསལ་གྱི་དགོས་མཁོ་ཅན་གྱི་ཕྲུ་གུ་མང་པོ་ཞིག་མཇལ་ཁ་ཞུ་གི་ཡོད་པ། མཇལ་ཁ་ཞུ་མཁན་ནང་ལོགས་ནས་དེ་འདྲ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཐད་ཀར་ཨ་ནི་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ལ་འདུག་ཟེར་ནས་བཀའ་གནང་། ཨ་ནི་ཨ་མ་ལགས་ཀྱིས་ཤར་རྒྱག་བུ་ཕྲུག་ཁྱིམ་སྡེ་ལ་ཕེབས་བྱས་ནས་འགན་འཛིན་ལྷན་ཚོགས་སྐབས་དེ་དུས་དང་ཚུར་མཇལ་འཕྲད་གནང་། ཨ་ནི་ལས་གཞི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་འདུག་ཟེར་ནས་བཀའ་གནང་གི་འདུག་ངེས་པར་དུ་འགོ་བཙུགས་དགོས་འདུག་ཞེས། ཨ་ནི་དེ་ནས་2018ལོ་ལ་ང་ཚོས་འདི་འགོ་བཙུགས་པ་རེད། ལ་དྭགས་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ནས་ཇི་ལྟར་རེ་སྐུལ་གནང་བ་བཞིན། རྒན་བྱང་ཆུབ་སྒྲོལ་དཀར་ལགས་དམིགས་བསལ་ཁྱིམ་ཚང་འགོ་མ་བཙུགས་སྔོན་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྔོན་འགྲོའི་དགེ་རྒན་གནང་ཡོད་པ་དང་། དམིགས་བསལ་ཁྱིམ་ཚང་དེ་བཙུགས་བྱས་རྒན་ལགས་ཀྱིས་འགན་འཛིན་ཕྱག་ལས་གནང་རྗེས་ད་བར་བོད་ཁྱིམ་ལ་ཞབས་ཞུ་བསྒྲུབས་ནས་ལོ་37འཁོར་གྱི་ཡོད་པ་རེད་འདུག་ད་ལྟའི་ཆར་དམིགས་བསལ་ཁྱིམ་ཚང་ནང་ཁྱོན་སློབ་ཕྲུག་གྲངས་བདུན་ཡོད་པའི་ཁོང་རྣམས་ཀྱི་གནས་སྟངས་སྐོར་ཞིབ་ཕྲར་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་དོན་དུ། ད་ལྟ་བུ་མོ་གཅིག་དེ་བྱང་ཐང་ནས་སླེབས་ཡོད། ཨ་ནི་མོ་ལ་ད་ལྟ་ཨིན་ཀུ་ལུ་སིབ་བྱས་བྱས་ནས་ཨ་ནི་ཕ་འཛིན་གྲྭ་བཞི་པ་ནང་ལ་སློབ་ཚན་སྦྱང་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་བུ་གཅིག་དང་བུ་མོ་གཅིག་ཡོད། ཁོ་གཉིས་ཆ་ད་ལྟ་སྔོན་འགྲོ་གསུམ་པ་ཡིན། ཨ་ནི་སྔོན་འགྲོ་གསུམ་པ་ནས་ཨ་ནི་ཕ་ད་རྗེས་མ་ལོ་ཨ་ནི་ཕ་འབྲིང་སློབ་ལ་གཞི་རིམ་འོག་མ་ལ་འཛིན་གྲྭ་དང་པོ་ལ་ཨ་ནི་འདུག་སེ་འགྲོ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་སྤུ་གུ་མཚོ་ནོར་དང་ཨ་ནི་སྤུ་གུ་གཅིག་སྐད་ཆ་བཤད་མ་ཐུབ་མཁན་ཨམ་ཅོག་མ་གོ་མཁན་ཞིག་ཡོད། ཁོ་ནི་ད་སའིན་ལེང་གུ་ཨེཇ་ཐོག་ནས་དཔེ་ཡག་པོ་འགྲོ་གི་ཡོད། ཨ་ནི་ད་ལྟ་ཁོ་ཆུང་ཆུང་རེད། ཨ་ནི་རྗེས་ལ་ཆེ་དུས་ཆེ་དུས་ཐོག་ནས་དཔེ་གྲུང་པོ་ཆགས་ས་རེད། ཁོ་རང་གི་ད་གར་རྗེས་མ་ལ་ཁོ་རང་གི་དམིགས་ཡུལ་དེ་ད་ཨ་ནི་ད་འགྲུབ་ཡ་ཉག་གཅིག་རེད་ཟེར་མ་ལབ་ལབ་ན་མ་འགྲིག་མི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤུ་གུ་གཅིག་ཨ་ནི་ཡུལ་མི་གི་སྤུ་གུ་ཞིག་ཡོད། ཨ་ནི་ཁོ་དང་པོ་སླེབས་དུས་ཙམ་པ་ལ་ཨ་ནི་ལངས་ས་གཅིག་ལ་ལངས་བསྡད་ས་གཅིག་ལ་བསྡད་ཨིན་དེ་ཅིག་ཁྱོན་ནས་མེད། ད་དེ་ནས་ཡར་རྒྱས་འགྲོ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 ་ད་དེང་སང་ད་མི་དེ་འདྲས་སླེབས་ན་ཨ་ནི་ཁོ་རང་ཡར་ལངས་ཀྱི་ཡིན་ལབ་ཡ་དང་ཨ་ནི་དགོངས་དག་ལབ་ཡ་ཁོ་རང་ནོར་འཁྲུལ་ཡིན་ལབ་ཡ་དེ་གས་ཚང་མ་ཚོར་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཅོ་ཅོ་དང་པོ་སླེབས་དུས་ག་ཁོ་ཅིག་ཚོར་བ་ད་ག་མེད། ད་དེང་སང་ཚོར་བ་དཔེ་མི་སྲིད་ཡག་པོ་ཡོད། དམིགས་བསལ་ཁྱིམ་ཚང་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་མཐུན་རྐྱེན་བསྐྲུན་ནས་ཁོང་རྣམས་ལ་ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་དེ་སློབ་ཕྲུག་བྱིངས་དང་མཉམ་པོར་གནང་སྟེ་ཕ་མ་དགོས་མཁོ་ཅན་གྱི་སློབ་ཕྲུག་ཀུན་གྱིས་རང་གི་ནུས་པ་དང་བསྟུན་ཁྱིམ་ཚང་རང་ལ་ཨ་མ་ལགས་གཉིས་དང་དགེ་རྒན་གཉིས་ཡང་ཕི་སོ་ཐེ་ར་པི་སམ་ཕྱི་བཅོས་གསོ་ཐབས་མཁས་པའི་ལམ་སྟོན་འོག་ཁོང་རྣམས་ལ་ལུས་སྦྱོང་དང་འཛིན་གྲྭར་སྦྱངས་པའི་སློབ་ཚན་རྣམས་བསྐྱར་སྦྱོང་གནང་གི་འདུག་ཡོངས་འབྲེལ་སློབ་ཁྲིད་འམ་གནའ་དུས་སློབ་སྦྱོང་གི་བརྒྱུད་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སློབ་ཕྲུག་གཞན་རྣམས་གང་འདྲ་སློབ་སྦྱོང་བྱེད་ཀྱི་ཡོད་པའི་ཐོག་མིག་དཔེ་བཟང་པོ་ཐོབ་པ་དང་། སློབ་ཕྲུག་གཞན་རྣམས་ལ་དམིགས་བསལ་སློབ་ཕྲུག་ཀུན་གྱི་སྐོར་དོ་སྣང་དམིགས་བསལ་སླེབས་པའི་བརྒྱུད་སློབ་གྲྭའི་ཁོར་ཡུག་དམིགས་བསལ་ཞིག་བསྐྲུན་གྱི་ཡོད་དུས། དམིགས་བསལ་ཁྱིམ་ཚང་གི་དགེ་རྒན་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་བསམ་འཆར་འདི་ལྟར་བཏོན་བྱུང་། ང་རང་ཚོ་སློབ་གྲྭ་བྱིངས་ཀྱི་མཉམ་དུ་ལ་ཁྲིད་ཐུབ་ན་ཨ་ནི་ཁོང་ཚོ་མིག་དཔེ་བཟང་པོ་ལྟ་ཡ་ཡོད་རེད། དེ་འདྲའི་བསམ་འཆར་བཏོན་པ་ཡིན། འདི་དང་ནང་བཞིན་གྱི་ཨ་ནི་ཕྱིས་སུ་ལ་ང་རང་ད་ང་ཉི་མ་དང་པོ་ཁོ་རང་སླེབས་པ་དང་སློབ་སྤྱི་དང་དབུ་འཛིན་དང་ཨ་ནི་རྒན་བྱང་ཆུབ་ལགས་ང་ཚོ་སྤུ་གུ་ཆ་ཚང་ང་ཚོ་ཕར་སྔོན་འགྲོ་ཨ་མའི་མཉམ་དུ་ལ་འཛིན་གྲྭ་འཛོམས་ཡ་འདི་འགོ་འཛུགས་འདི་འདྲ་བྱས་པ་ཡིན། ད་ཕ་གི་ལ་ཕྱིན་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཁོང་ཚོ་གིས་དཔེ་མི་སྲིད་ཀྱི་དགའ་སྣང་ ཕ་གི་སྤུ་གུ་ཚང་མའི་མཉམ་དུ་ལ་སྤུ་གུ་བྱིངས་ཀྱི་མཉམ་དུ་ལ་སློབ་འཛིན་གྲྭ་འཛོམས་ག་འགྲོ་ཡ་ཡིན་ཟེར་བ་ཙམ་གྱིས་ཁོ་ཚོ་དཔེ་དགའ་སྣང་དང་ཚོར་སྣང་ཞེ་པོ་ཅིག་འདུག་ཨ་ནི་འདི་བྱས་ནས་ང་ཚོ་ཕ་གི་ལ་འཛོམས་དུས་ཀྱི་འཛོམས་པ་ཨ་ནི་འཛོམས་པ་ནང་བཞིན་གྱི་ཕ་གི་ན་སྤུ་གུ་ཚོ་ཨ་ནི་ཁོ་ཚོ་སྤུ་གུ་གཞན་པའི་མཉམ་དུ་ལ་ཁོ་རང་ཚོ་ཅིག་རོགས་པ་བྱེད་ཡ་དང་ཁོ་ཚོ་ང་ཚོ་དེ་ཚོ་རྒན་པ་ཡིན་པའི་ཆ་ནས་ཁོ་ཚོ་ཆུང་ང་ལ་རོགས་པ་བྱེད་ཡ་དང་བྱམས་སྐྱོང་བྱེད་ཡ་དང་ཨ་ནི་ཁོ་ཚོ་གིས་སོ་ཨ་ཙི་སྙིང་རྗེ་ད་ཁོ་ཚོ་ང་ཚོ་ལ་གལ་ཏེ་ཞན་པ་འདུག་བསམ་ཡ་གི་ཕར་ཕྱོགས་ཀྱི་སྤུ་གུ་དེ་ཚོ་སྙིང་རྗེ་ཟེར་ཡ་དང་ཨ་ཅིག་ཅོ་ཅོ་ཨ་ཅག་ལབ་ནས་དགའ་སྣང་བྱེད་ཡ་དང་དེ་འདྲས་ཀྱི་ཚོར་བ་དཔེ་མི་སྲིད་ཀྱི་ཕན་རླབས་ཆེན་པོ་འདུག་ཟེར་ཡ། ཨ་ནི་ཕ་གི་ལ་ང་ཚོ་སློབ་ཁྲིད་སློབ་ཚན་ག་རེ་བྱས་པ་ཡིན་ན་དེ་འདྲས་སུ་ཁོ་རང་ཚོ་ལ་མིག་དཔེ་བཟང་པོ་རག་གི་ཡོད་པ་ཙང་ཁོ་ཚོ་གཞན་པ་དེ་ཚོ་གི་སྤུ་གུ་བྱིངས་དེ་ཚོ་གི་ཨང་པོ་ད་དང་པོ་ཟེར་དགོས་རེད། དེ་ཚོ་ལ་ཨ་ནི་དམིགས་བསལ་མེད་པའི་སྤུ་གུ་དེ་ཚོ་གི་སློབ་ཚན་ཁྲག་ཁྲག་ཁྲག་གནང་འགྲོ་དུས་སྐབས་ཨ་ཚོ་ཁོ་ཚོ་རང་བཞིན་གྱི་ང་ཚོ་དེ་སློབ་ཚན་དེ་འདྲས་རང་བྱེད་དགོས་འདུག་བསམ་པའི་གི་དཔེ་བཟང་པོ་ཅིག་དཔེ་མི་སྲིད་ཡར་རྒྱས་འགྲོ་གི་འདུག་ཞུ་ཡིན། རྒན་ཚེ་རིང་སྒྲོལ་མ་ལགས་ལ་དྭགས་བོད་ཁྱིམ་སློབ་གྲྭར་ཕྱག་ལས་གནང་ནས་ལོ་35་ཕྱིན་པའི་བརྒྱུད་རྒན་ལགས་ཀྱིས་སྔ་སྣུར་རྩ་དགོངས་ཞུས་རྗེས་དམིགས་བསལ་ཁྱིམ་ཚང་ནང་འདས་པའི་ལོ་གཉིས་ནས་བཟུང་དང་དུ་བླངས་ནས་གླ་ཕོགས་མེད་པར་བོད་ཁྱིམ་ལ་ད་དུང་ཡང་ཞབས་ཞུ་སྒྲུབ་བཞིན་འདུག་དེ་རྒྱུ་མཚན་ཅིའི་ཕྱིར་ཡིན་པའི་ཐོག་རྒན་ལགས་ཀྱིས། དང་བླངས་ནས་བྱེད་ཀྱི་ཡོད། གང་ཟེར་ན་གཅིག་ལ་ད་སློབ་ཚན་མ་ཤེས་པའི་དཀའ་ངལ་ཡོད་དུས་ག་ལ་འདི་ལ་ཨ་ནི་ང་ཚོ་གི་ད་སོ་སོ་གི་གཅིག་སློབ་ཁྲིད་བྱས་ནས་སྤུ་གུ་འདི་ལ་ཏོག་ཙམ་ཤེས་འགྲོ་བ་དང་ཕན་ཐོགས་ཀྱི་ཡོད་ན་ད་འདི་དངོས་གནས་ལ་ཕན་ཕར་ཕྱོགས་མི་གཞན་ད་མི་གཞན་པ་ཅིག་ལ་སློབ་མ་ཅིག་ལ་ཕན་ཐོགས་ཀྱི་ཡོད་དུས་ག་ལ་ཨ་ནི་ཁོ་ཚོ་མི་ཚེ་ད་ལྟ་གཞི་ནས་སྐྱེལ་གྱི་རེད། དེང་སང་གི་དུས་ཚོད་ལ་སྤུ་གུ་ཚང་མ་སློབ་ཚན་ཡོད་ཉོན་ཤ་རྒྱག་རེད། འདི་བྱས་ནས་ཨ་ནི་ཁོ་ལ་གི་མི་དང་དཔེ་བའི་ཁོ་རང་གི་རིག་པ་ལ་དཔེ་བའི་གི་སློབ་ཚན་ག་འདྲས་ཅིག་ཤེས་ཡོད་ད་ཤེས་ཀྱི་ཡོད་ན་འདི་བྱས་ནས་ཐབས་ལམ་འདི་འདྲས་ཅིག་བསམ་བློ་བཏང་ནས་ངའི་ལས་ཀ་འདི་ང་ད་ལྟ་མུ་མཐུད་ནས་བྱེད་ཡག་གི་འདོད་པ་ཡོད་ཅེས་འདི་འདྲས་བྱས་ནས་ངས་ཁས་ལེན་ཞུས་པ་ཡིན། དེ་ཡང་གཙོ་བོ་བོད་པའི་སྤྱི་ཚོགས་ནང་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་དམིགས་སུ་དགེ་རྒན་གནང་མཁན་དཀོན་པོ་ཡོད་པ་དང་། དེ་བཞིན་ལ་དྭགས་འདྲ་བའི་ས་ཕྱོགས་ཁུག་ཀྱོག་སུ་ས་གནས་གཞན་ནས་དགེ་རྒན་ཕེབས་མཁན་དཀོན་པོ་ཡོད་དུས་སྐུ་མདུན་གྱི་བཀའ་བཞིན་ས་ཕྱོགས་གང་དུ་དགོས་མཁོ་ཡོད་པ་དེར་ཕྱག་ལས་གནང་གི་ཡོད་པ་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཧང་སང་ཡས་དཀོན་པོ་དཀོན་པོ་བྱས་བྱས་ནས་ཨ་ནི་ང་ཚོ་ད་ལྟ་དེ་ལ་ད་དམིགས་བསལ་སློབ་གྲྭ་དང་པོ་ཚུགས་དུས་ཙམ་པ་ལ་ཨ་ནི་དགེ་རྒན་དེ་འདྲའི་མཐུན་འགྱུར་དེ་འདྲའི་མེད་ཙང་ཨ་ནི་ང་ཚོ་སྔོན་འགྲོ་དང་ཨ་ནི་འབྲེལ་བ་ཚ་བོ་ཡོད་དུས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་འབོད་སྐུལ་ཅིག་ཞུས་བྱས་བྱས་ནས་ཨ་ནི་ང་འདུག་སེ་བྱས་བྱས་ནས་ག་རེ་ཟ་ཁས་ལེན་རྒྱུ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་གི་ཁས་ལེན་ཡ་གི་ད་འདུན་པ་དེ་ག་འདྲས་སླེབས་ཀྱི་འདུག་ཟེར་ན་ཨ་ནི་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་སོ་སོ་དེ་ལ་སྔོན་འགྲོ་གི་དགེ་རྒན་ཅིག་ཆགས་ཏེ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ས་ཆ་སྐོམ་ས་ལ་ཨ་ནི་བྱེད་ས་མེད་ས་ལ་ཨ་ནི་བྱེད་དགོས་རེད་ཟེར་ནས་བཀའ་གནང་གི་ཡོད་རེད། འོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ལ་ཨ་ནི་འདི་བྱས་ནས་ཨ་ནི་ངེད་ཀྱིས་ཁས་བླངས་ནས་ཨ་ནི་སྔོན་འགྲོ་དང་ཨ་ནི་ཁོང་ཚོ་ད་ལྟ་དམིགས་བསལ་སློབ་གྲྭ་ཕྲུ་གུ་དགོས་མཁོ་ཅན་ད་ལྟའི་རིང་ལ་ཨ་ནི་འདུག་སེ་བྱས་ནས་ཁས་ལེན། སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ནང་དུ་བཀག་ནས་མ་བོར་བར་དམིགས་བསལ་ཁྱིམ་ཚང་ནང་བཏང་རྗེས་ཁོང་རྣམས་ལ་སྤྱི་ཚོགས་དང་འདྲིས་ཐབས་བྱེད་རྒྱུ་གལ་ཆེན་པོ་ག་ཚོད་ཡིན་པའི་ཐོག་དམིགས་བསལ་ཁྱིམ་ཚང་རང་གི་སློབ་ཕྲུག་རྣམས་ལོ་རེ་བཞིན་ཡར་རྒྱས་གང་འདྲ་འགྲོ་ཡོད་པའི་ཐོག་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ལྟར་གསུངས་བྱུང་། སོ་སོ་ཕ་མས་ཀྱིས་ཉར་བསྡད་ན་ག་རེ་མཐོང་གི་རེད་ཟེར་ན་ཁོང་ཚོ་དེ་གྱང་ནང་གི་རྩིག་པ་འདི་ཟུར་བཞི་འདི་མཐོང་གི་རེད། ཨ་ནི་སོ་སོ་ཕ་མ་འདི་མཐོང་གི་རེད། ཨ་ནི་སོ་སོ་སྤུན་ཀྱག་དང་འདི་མ་གཏོགས་ཀྱི་སོ་སོ་ནང་འདི་མ་གཏོགས་ཁོང་ཚོ་ལ་གད་ཁུག་ཅིག་ལག་པ་ལ་འཆང་ཡ་དང་ཅིག་མིག་མཐོང་ཡ་དང་དེ་འདྲ་གད་ཁུག་ཅིག་ཡོད་མ་རེད་པ། འདི་མེད་དུས་ག་ལ་ཁོང་དེ་ལ་ཡོང་བ་ཡིན་ན་ད་དེ་ལ་ང་ཚོས་སློབ་ཚན་འདྲ་མི་འདྲ་སློབ་ཁྲིད་བྱས་ཡོད་རེད། ཨ་ནི་ཁྱིམ་ཚང་ལ་ཕྲུ་གུ་ཁོ་རང་ཚོ་མ་འདྲ་མ་འདྲ་ཁོ་རང་ཚོ་སླེབས་ཡོང་གི་ཡོད་རེད། འདི་ནང་བཞིན་ཁོ་རང་ཚོ་ཕྲུ་གུ་ད་གཉིས་གསུམ་བཞི་ལྔ་ན་ག་ཚོད་ཡིན་ན་ཁོང་ཚོ་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་མཉམ་དུ་ལ་དེ་ཡ་དེ་དཔེ་དགའ་བོ་ཡོད་རེད། ཨ་ནི་ཁོ་རང་ཚོ་རྒན་པ་དེ་ཚོ་གི་ཆུང་བ་ཡིན་མདོག་མདོག་བྱས་ནས་དཔེ་རྒན་པ་དེ་ཚོ་གི་ཆུང་བ་ལ་འཇམ་པོ་བྱེད་ཡ། ཆུང་བ་དེ་ཚོ་གི་རྒན་པ་ལ་ཨ་ཅག་ཅོ་ཅོ་ཟེར་ན་བརྩི་ཡ་གི་ཁོ་རང་ཚོ་དཔེ་སྐྱིད་སྣང་དང་དེ་ཚོར་བ་དཔེ་མི་སྲིད་སྐྱིད་པོ་འདུག། དམིགས་བསལ་ཁྱིམ་ཚང་འཛུགས་པ་ནས་བཟུང་སློབ་ཕྲུག་རྣམས་ལ་ཉིན་མཚན་མེད་པར་གཟིགས་རྟོག་བྱམས་སྐྱོང་གནང་མཁན་རིག་འཛིན་སྒྲོལ་མ་ལགས་འདས་པའི་ལོ་16་ནས་བོད་ཁྱིམ་ནང་ཁྱིམ་ཚང་གི་ཨ་མ་ལགས་ཀྱི་ཕྱག་ལས་གནང་བཞིན་པ་རེད་འདུག། ཡང་ཁྱིམ་ཚང་གཞན་དང་མི་འདྲ་བར་དམིགས་བསལ་ཁྱིམ་ཚང་ནང་ཁོང་གིས་ཕྱག་ལས་གནང་བའི་བརྒྱུད་ཉམས་མྱོང་དུ་འདི་ལྟར་གསུངས་བྱུང་། ད་ལས་ཀ་ཚང་མ་ད་ཁྱིམ་ཚང་ཡིན་ན་བུ་གསོ་གི་ར་ཉལ། ད་ང་ཏང་ནང་གང་ཚང་ཕོག་ཏུ་གྱི་ལ་ཡི་ག། ཕྱི་ལོགས་སྒེར་ཆགས་ཡ་དང་དེ་ཁ་ལག་བཟོ་ཡ་དང་བུ་དེ་བུ་བཀྲུ་ཡ་དང་དེ་ཕར་ཕྱོགས་ལ་བཀྲུ་ཡི་དུག་ལོག་བཀྲུ་ཡ་དང་ད་ཁོ་འདི་ཚང་མ་གང་ཚང་ང་ཏང་ན་ཕོག་ཏུ་གྱི་ལ། དེ་ང་ཏང་ན་འགན་ཅིག་ཕོག་པ་ནོ། ད་ལས་ཀ་ད་ང་ཞེ་དྲག་དེ་ཁག་པོ་ཚོར་མེད་རག་གྱི་ལ། པ་ཚོར་མེད་རག། ང་རང་དེ་ཁོ་ན་ཚ་མ་འོང་ན་ང་ལས་ཀ་ཁག་པོ་མ་ཚོར་མེད་རག་གྱི་ལ། ཁ་ཚིག་བཅོས་ན་ང་ལས་ཀ་ཁག་པོ་ཚོར་མེད་རག། མ་ཀ་ཕྲུ་གུ་ན་ན་ནང་དེ་སེམས་ཁྲལ་ཡོང་རག་གྱི་ལ། ཕྲུ་གུ་ན་ན་པེད་དེ་ཚ་ན་ངས་ཁོ་རང་ཁོ་མེད་རག་གྱི་ལ། ཕྲུ་གུ་ན་སོང་དེ་འདི་ག་ཁུར་ནས་ཁུར་ནས་ཁོ་རང་ནམ་ལངས་འདུག་ཕྲུ་གུ་སྐྱུག་པ་སྐྱུག་ཟེར་ན་གྱི་ལ་ལ་འོང་གྱི་ལ། སློབ་གྲྭ་སྨན་ཁང་ལ་མཚན་ལ་འགྲོ་ཡ་མེད། མཚན་ལ་ད་འགྲོ་ཡ་ཡོད་རེད་གྱི་ལ། དེ་གོང་ད་འདི་ག་རེ་སྨན་འདྲ་བོ་བཏང་ན་ཁོ་རང་བཞིན་ནས་ཡང་སྐྱུག་མཁན་འདྲ་བོ་ཅིག་འདུག་ཨ་གྱི་ལ། མར་རྩི་འདུག། ད་སྨན་བཏང་ན་སྐྱུག་པ་འདྲ་བོ་ཅིག་སྐྱུག་འདུག་གྱི་ལ་མར་རྩི། རིག་འཛིན་སྒྲོལ་མ་ལགས་ཀྱིས་མུ་མཐུད་དམིགས་བསལ་ཁྱིམ་ཚང་ནང་ཕྱག་ལས་གནང་བའི་བརྒྱུད་རང་སྒེར་གྱི་མི་ཚེ་ལ་ག་ཚོད་འགྱུར་བ་འགྲོ་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། མི་གཤིས་འཇམ་པོ་ཅིག་མི་ཆོག་གོ་འདུག་གྱི་ལ། ཚ་དྲག་འདྲ་བོ་ཆོག་གོ་མི་འདུག། ཁོང་དུག་ལོག་གོན་ན་དཀའ་ལས་དཀའ་ལས་མེད་གོན་ཐུབ་མི་འདུག་རྒན་ལགས། ཁ་ལག་ཞལ་ལག་མཆོད་ན་དཀའ་ལས་དཀའ་ལས། དེ་ཁོང་ཕར་ཕྱོགས་འགྲོ་ན་དཀའ་ལས་དཀའ་ལས་བྱས་མི་ནི་པ་ད་ཁོ་རང་ང་ཏང་འདི་ཙེ་གཅིག་ཤི་འཇམ་པོ་མ་བྱོས་ན་ཁོང་ཡོང་ས་མི་འདུག་རྒན་ལགས་འདི་ག། དམིགས་བསལ་ཁྱིམ་ཚང་གི་ཨ་མ་ལགས་གཞན་གཅིག་བཀྲ་ཤིས་ཕུན་མོ་ལགས་རེད་འདུག་པས། ཁོང་གིས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་ལྟ་སྐྱོང་བྱེད་རྒྱུའི་ཐོག་མ་ཆོས་ཤིག་ལ་ངོས་འཛིན་བྱས་ནས་དེང་སང་སྐྱིད་པོ་ཞེ་དྲག་ཡོད་པ་གསུངས་བྱུང་། བོད་པའི་སྤྱི་ཚོགས་ནང་སྨན་པ་འདྲ་མིན་ཡོད་པ་རྣམས་ནས་མཚམས་རེ་དམིགས་བསལ་སློབ་གྲྭར་ཕེབས་རྗེས་སློབ་ཕྲུག་རྣམས་ཀྱི་འཕྲོད་བསྟེན་ལ་ལམ་སྟོན་གནང་བར་ད་བར་ཕན་པོ་བྱུང་ཡོད་པ་དང་། དེ་བཞིན་མུ་མཐུད་མང་དུ་བྱུང་ན་ཕན་ཐོགས་པོ་བྱུང་ཡ་ཡོད་པ་ཐོག་ལ་དྭགས་བོད་ཁྱིམ་དམིགས་བསལ་སློབ་གྲྭའི་སློབ་ཕྲུག་རྣམས་ལ་དམིགས་སུ་རང་གི་འཕྲོད་བསྟེན་གནས་སྟངས་དང་བསྟུན་ལམ་སྟོན་གནང་མཁན་སྤྱི་སྤྱོད་གསོ་ཐབས་མཁས་པ་ཌོག་ཊར་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ད་ལྟའི་ཆར་དམིགས་བསལ་སློབ་ཕྲུག་རྣམས་ཀྱི་ལུས་སྦྱོང་བྱེད་ཡ་ཚང་མ་ཁྱིམ་ཚང་རང་གི་ནང་དུ་བྱེད་ཀྱི་ཡོད་དུས། ཕུགས་སུ་ལུས་སྦྱོང་ཁག་ཅིག་ཕྱི་ལོགས་སུ་བྱེད་རྒྱུའི་མཐུན་རྐྱེན་ཡོད་ན་སློབ་ཕྲུག་རྣམས་ལ་ཕན་པོ་ཡོང་བ་དང་། ཡང་ད་ལྟ་ཡོད་པའི་ལུས་སྦྱོང་ཡོ་བྱད་མང་ཆེ་བ་ཞིག་མི་ཆེན་པོའི་ཡིན་དུས། དམིགས་བསལ་སློབ་ཕྲུག་རྣམས་ལ་ཕྲུ་གུའི་ཚད་ཀྱི་ལུས་སྦྱོང་ཡོ་བྱད་ཡོད་ན་ཕན་པོ་ཡོད་པ་སྨན་པ་བསོད་ནམས་དབྱངས་སྒྲོན་ལགས་ཀྱིས་གསུངས་བྱུང་། ཡང་ལ་དྭགས་སུ་དགུན་དུས་སྐབས་གནམ་གཤིས་གྲང་མོ་ཡོད་དུས་ཁྱིམ་ཚང་ནང་གི་ཚ་གློག་གི་སྣུམ་གྱི་འགྲོ་གྲོན་ཧ་ཅང་ཆེན་པོ་ཡོད་པ་དེ་གཞུང་གི་བཀའ་འཁྲོལ་ཡོད་པ་དེ་ཡང་འདང་གི་མེད་དུས་སྣུམ་གྱི་དགོས་མཁོ་ཡོད་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་གཙོས་ལས་བྱེད་པ་ཡོངས་ཀྱིས་གསུངས་བྱུང་། ཡང་མ་འོངས་པར་ལ་དྭགས་བོད་ཁྱིམ་སློབ་གྲྭར་དམིགས་བསལ་ཁྱིམ་ཚང་འདི་ཉིད་ཡར་རྒྱས་གཏང་རྒྱུ་ཡིན་པའི་ཐོག་སློབ་གྲྭའི་ངེས་སྟོན་པ་མཁན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུངས་བྱུང་། འདི་ཁྱིམ་ཚང་གཅིག་བྱས། ཨ་ནི་འདི་འགྲམ་དེ་འཛིན་ཁང་དེ་བྱས། ད་ད་ལྟ་ཕ་གི་འདི་ཚུར་ཕྱོགས་ཟུར་ཞིག་འདུག་འདི་མ་འོངས་པ་ལ་ཨ་ནི་ཡང་བསྐྱར་ག་ཁྱིམ་ཚང་གཅིག་གྱུར་ཡ། འདི་བར་དེ་ལ་ང་ཚོ་གི་ག་རེ་ལབ་དགོས་རེད་ད། ཨར་ཊི་གེ་ལེ་རི་འདྲ་པོ་ཅིག་ཁོ་རང་ཚོ་གི་ལག་པས་བཟོས་ནས་ཨ་ནི་འདི་གྱད་འདི་ཅིག་ཡང་ཕྱི་ལོགས་ལ་འགྲེམས་སྟོན་བྱས། སྤུ་གུ་སོ་སོ་གི་ལག་རྩལ་སྦྱང་ཡ། ཨོ་དེ་འདྲས་ཀྱི་ལས་གཞི་རེད། བོད་པའི་སྤྱི་ཚོགས་ནང་དམིགས་བསལ་དགོས་མཁོ་ཅན་གྱི་མི་རྣམས་ལ་སྣང་མེད་ཚིག་འདྲ་མིན་བཀོལ་བ་དེ་ནོར་གྱི་ཡོད་པ་དང་། ཁོང་ཀུན་ལ་ཡིན་གཅིག་མིན་གཉིས་དམིགས་བསལ་དགོས་མཁོ་ཅན་རང་གསུང་དགོས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་དམིགས་བསལ་ཁྱིམ་ཚང་གི་འགན་འཛིན་རྒན་བྱང་ཆུབ་སྒྲོལ་དཀར་ལགས་ཀྱིས་གསུངས་བྱུང་། ད་མི་མང་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་ཐུགས་ཁག་ཡོད་མ་རེད། གཉིས་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་ནི་ང་དེ་གི་ད་ཕ་ཚོར་བ་དང་ཕ་ནི་ན་ད་སློབ་སྦྱོང་ཟླ་བ་2་དང་ཕྱེད་ཀ་འདྲ་བོ་ཅིག་གི་བྱེད་ཀྱི་ཉམས་མྱོང་དང་དེ་བྱས་བྱས་ན་ཨ་ནི་དབང་པོ་སྐྱོན་ཅན་ཟེར་མཁན་གྱི་ཚིག་དེ་ཁྱོན་ནས་བེད་སྤྱོད་བཏང་མ་གནང་རོགས་གནང་ཟེར། ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་དེ་མིན་ནས་ཨ་ནི་དམིགས་བསལ་སྤུ་གུ་ཟེར་ནས་ཨ་ནི་བེད་སྤྱོད་བཏང་རོགས་གནང་། ལ་དྭགས་ས་གནས་སུ་དམིགས་བསལ་དགོས་མཁོ་ཅན་སུ་ཞིག་ཡོད་ན་གཟིགས་རྟོག་གནང་མཁན་ཚོགས་པ་འདྲ་མིན་ཡོད་ན་ཡང་། སློབ་གྲྭ་ཞིག་གི་ནང་མཐུན་རྐྱེན་འཛོམས་པ་སློབ་ཕྲུག་གཞན་དང་མཉམ་སློབ་སྦྱོང་གནང་རྒྱུའི་གོ་སྐབས་ཡོད་པ་དང་མཉམ། རང་སྒེར་གྱི་འཕྲོད་བསྟེན་དང་མཐུན་ལྟ་རྟོག་བྱེད་མཁན་ལོགས་སུ་ཡོད་པ་ནི་ལ་དྭགས་བོད་ཁྱིམ་སློབ་གྲྭ་གཅིག་པུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་། ཕུན་ཚོགས་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས། འཛོམས་གསུམ་གླུ་ཡི་མཆོད་པ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།